ཧ་ལོ་ལྷན་རྒྱས་སྐུ་ཁམས་བཟང་། ང་བདེ་སྐྱིད་སྒྲོལ་མ་ཡིན། གཤམ་ལ་ང་རང་ཚོ་མཉམ་དུ་ཡར་ལ་བལ་ཡུལ་གྱི་གློག་བརྙན་སིན་དྷུ་བརྩེ་དུང་ཟེར་ཅིག་གཟིགས་ག་ཐད་འདུག་གློག་བརྙན་འདི་དཔེ་མི་སྲིད་ཆེན་པོ་འདུག་གློག་བརྙན་འདི་རྙིང་པ་རྙིང་རྐྱང་རེད་ཤག་ཅིག་གཟིགས་ག་ཐད་འདུག་ཨང་ཀལ། ཝེ་ཨང་ཀལ། ཡང་ག་པར་ཕྱིན་པ་ཡིན་ན། ནཱ་ག་ལེ། ང་ཡོང་གི་ཡིན། སྐུ་ངོ། ལྐུགས་པ་ཁྱོད་ཡིན་ན། ག་པར་ཕྱིན་པ། ཡང་ནཱ་ག་ལེ་ཟ་ཕྱིན་པས། སྲས་མོ་སྐུ་ཞབས་ཞལ་ལག་མཆོད་སོང་ངས། མཆོད་མ་སོང་། ཁྱེད་རང་ཐད་པའི་གཞུག་གུ་ངས་སྲས་མོ་སྐུ་ཞབས་ལ་ཞལ་ལག་མཆོད་ག་ཕེབས་ཐེངས་མང་པོ་ཞུས་པ་དེ་ཁྱོན་ནས་ཕེབས་མི་འདུག་ཁྱེད་རང་ཐད་ཀ་ལ་མོ་གསོལ་སྨན་མཆོད་མ་སོང་བྱས་བྱས་ཞལ་ལག་མཆོད་ག་ཁྱོན་ནས་ཕེབས་མི་འདུག་ཡང་ང་རྒྱབ་བཤད་སྐྱོན་གྱི་ཡོད་པས། ད་ག་ན། ཁ་ལག་ཟས་མ་སོང་ཟེར་ལབ་པ་རྒྱབ་བཤད་ཟེར་གྱི་རེད་པས། གྲོད་ཁོག་ལྟོགས་མི་འདུག་གས་ཨ། བྱས་ན་ཁྱེད་རང་གསོལ་སྨན་མ་མཆོད་པས་མ་ཚད་ད་དུང་ཕྱི་པོ་དེ་འདྲའི་ལོག་ཕེབས། I'm sorry། ང་སྨན་ཟ་ལོང་མ་བྱུང་། ཨ་ངོ་ཧྥུ་མོ། ད་རེས་ང་ཚོ་དམག་སྤྱི་ཁང་ལ་ཡང་ཛ་དྲག་གི་ཚོགས་འདུ་ཞིག་ཚོགས་སོང་། བྱས་ཙང་ང་ཕ་གིར་འགྲོ་དགོས་བྱུང་། སྐུ་དུས་རྗེས་གནང་རྗེས་ཞལ་ལག་མཆོད་ག་ཕེབས་ཤོག་ལགས། བཞུགས་གདན་འཇགས་སྐུ་ཞབས་དམག་དཔོན་ལགས། ཨ་ཙི་སྐུ་ཞབས་སུ་བ་ཕེབས་བྱུང་། སྐུ་ཁམས་བཟང་ཨ་ཁུ་ལགས། བཞུགས་དང་། བུ་ལེ་མོ། དེབ་ག་རེ་འཁྱེར་ཡོད། སྙན་ངག་དེབ་རེད། འདི་ནང་ལ་སུའུ་མའེ་གིས་བྲིས་པའི་སྙན་ངག་ཞེ་དྲག་འདུག་ཨུ་ཧྲ་དེབ་དེ་ཚོ་དགའ་པོ་ཞེ་དྲག་རེད། བྱས་ཙང་ངས་ཉོས་པ་ཡིན། ཨུ་ཧྲ་ག་པར་ཕྱིན་སོང་། ད་རེས་བུ་མོ་རླུང་ཏོག་ཙམ་ལངས་བསྡད་ཡོད། ཞལ་ལག་གྲ་སྒྲིག་བྱས་ཚར། སྲས་མོ་སྐུ་ཞབས་ཀྱིས་ཁྱེད་རང་གསོལ་ཚིགས་སྒུག་བཞུགས་ཤག་སྐུ་ངོ་ཁྱེད་རང་ཆིབས་བསྒྱུར་མ་གནང་ན་སྲས་མོ་སྐུ་ཞབས་ཀྱིས་ཞལ་ལག་མཆོད་ཀྱི་མེད་གསུང་གི། ཁྱེད་རང་གཉིས་ཏོག་ཙམ་བཞུགས་ཨ། ངས་ལམ་སང་སླེབས་ཡོང་། ཨ་ཕེབས་ཤིག་ཨང་ཀལ། ལོ། ང་ཡང་ཆུ་གང་ཁྱེར་ཤོག་ད། ལགས། ལགས། ཨ་ཁུ་ལགས་ཕྱག་དཔེ། བུ་ལེ་མོ་སྐུ་ཁམས་བཟང་། སྐུ་ཁམས་བཟང་། ཨུ་ཧྲ། པཱ་ལགས་ཀྱིས་རང་རླུང་ལངས་ཤག་གསུངས་འདུག་ཨ། གང་ཡང་མི་འདུག་ཨ་ཁུ་ལགས། བུ་ལེ་མོ། རང་གིས་ཨུ་ཧྲ་ལ་ཡ་སུའུ་མའེ་གིས་བྲིས་པའི་སྙན་ངག་དེབ་ཅིག་འཁྱེར་ཡོད་ས་རེད་པ། ལགས་འོང་། དེབ་དེ་ནང་ལ་སུའུ་མའེ་གིས་བྲིས་པའི་སྙན་ངག་གཅིག་འདུག་སྙན་ངག་དེ་དངོས་གནས་དཔེ་སྙན་པོ་བྲིས་ཤག་ཐུགས་རྗེ་གནང་། ཡག་པོ་བྱུང་། པཱ་ལགས་ལ་ཞུ་རྒྱུ། གནོད་སྐྱོན་བྱུང་བའི་ས་ཁུལ་ལ་ཞལ་འདེབས་རྒྱབ་ཡག་ཆེད་དུ་ངས་དེང་ཞག་སློབ་གྲྭའི་སྡིངས་ཆའི་སྒང་ལ་གཞས་འདི་བཏང་མཁན་ཡིན། སུའུ་མའེ་གིས་བྲིས་པའི་སྙན་ངག་དེ་ཚོ་དེ་འདྲའི་སྙན་པ་ལ། རང་ནི་ངོ་ཤེས་ཀྱི་ཡོད་པའི་བཟོ་འདྲ་ཞིག་གིས། གླུ་གཞས་མཁས་ཅན་གྱིས་སྙན་ངག་མཁས་ཅན་རྒྱུས་ཡོད་དགོས་རེད། དེ་ཁྱེད་རང་གིས་མེ་མདའ་དྲ་བ་རྡེབ་ནང་བཞིན་གནད་ལ་འཁེལ་བ་བྱེད་དགོས་རེད། ཁྱེད་རང་ཚོ་བཞུགས་ན་ཕྱི་ལ་ཕྱིན་ན་སྐྱིད་པོ་རེད། དེ་ང་ཚོ་རྒན་གོག་མཉམ་པོ་བསྡད་ན་ཆོ་ཡོད་མ་རེད། རྒྱུགས་བུ་ལེ་མོ། དགོངས་འགལ་མེད་ཅིག་ཨ་ཁུ་ལགས། ད་རེས་ང་ལས་ཀ་ཞེ་དྲག་ཡིན། རྗེས་མ་ཡོང་འདུག་གས་ལ། བུ་ལེ་མོ། དེབ་འདི་ཡག་པོ་ཞིག་འདུག་ཐུགས་རྗེ་གནང་། པའི། ད་རེས་ང་དེར་བཅར་ཡག་དེ་ཁྱེད་རང་དགོངས་འཆར་ཞིག་ཉན་དགོས་བསམ་བྱུང་ལ། ཨ་ལས་གསུངས་དང་། ཁྱེད་རང་ལ་ཞུ་རྒྱུ། ང་ནི་ཉི་མ་ལ་ཚེ་སླེབས་པའི་མི་རེད། ད་བུ་ལེ་མོ་ཆེན་པོ་ཆགས་ཙང་། ང་རང་ངལ་གསོ་རྒྱབ་བྱས་བསྡད་བྱས་ནང་གི་འགན་ཚང་མ་བུར་སྤྲད་དགོས་བསམ་བསྡད་ཡོད། ཁྱེད་རང་གསུངས་དང་། དེ་འདྲ་བྱས་ན་ག་འདྲ་འདུག་ལགས། ཁྱེད་རང་དགོངས་པ་བཞེས་སྟངས་དེ་ཡག་པོ་འདུག་མ་རེད་ཨ། མ་རེད་ཨ་ཁུ་ལགས། པཱ་ལགས་ཀྱིས་ད་ལྟ་ཀུན་ནས་ནང་གི་འགན་ཚང་མ་ང་རྩིས་སྤྲད་རྩིས་གནང་གི་ཡོད་རེད། ཡིན་ནའི་ང་རའི་བསམ་པར་ང་རང་ལོ་ཆུང་དྲགས་ཤག་བསམ་གི། ད་ནི་གུང་སེང་ལ་ཡ་ང་རང་བོམ་བེ་དང་ཀ་ལི་ཀ་ཏར་འགྲོ་རྩིས་ཡོད། དེ་ལས་པཱ་ལགས་ཀྱིས་ཡིན་གཅིག་མིན་གཅིག་གྲོང་གསེབ་འགྲོ་དགོས་གསུང་གི། ཡིན་ནའི་ང་རའི་བསམ། མི་རྒན་པའི་མདུན་ལ་ཁྱོད་སྐད་བཤད་སྟངས་དེ་འདྲ་རེད་པས། རྒྱུགས། ཕྱིར་རྒྱུགས། ང་འགྲོ་གི་ཡིན་ད་ཨ་ཁུ་ལགས། སྐུ་ཞབས་སུ་བ། ང་ཡི་གྲོང་གསེབ་ལ་ཡ་རྒྱུན་རིང་པོ་སླེབས་མ་བྱུང་། དེ་ཆ་ཨེམ་ཆིས་ང་ངལ་གསོ་རྒྱོབ་ཟེར་གི། བྱས་ཙང་ང་ཕ་ཚི་གྲོང་གསེབ་འགྲོ་དགོས་བསམ་པས། ང་རང་མཉམ་པོ་ཐད་ན་ག་འདྲ་འདུག་ལགས། དེ་ལྟར་ཨ་ཅང་ཅང་། ཁྱེད་རང་སྐུ་ངོ་མ་གྲོང་གསེབ་ཕེབས་བྱས་སོ་སོའི་དོན་དག་ལ་ཐུགས་ཁུར་གནང་ཡ་དེ། དཔེ་རང་གི་ཐབས་མཁས་པོ་རེད་བསམ་གི། དེ་གའི་ཧ་ལས་ཡོད་ཙང་ང་སེམས་ཁྲལ་བྱེད་དགོས་ཡ་ཁྱོན་ནས་མི་འདུག་དེ་འདྲ་ཡིན་ན་སྐུ་ཞབས། སོ་སོའི་དོན་དག་ལ་སོ་སོས་འགན་འཁྱེར་བ་དང་མི་གཞན་དག་ལ་སྒུག་པ་ཆགས་མ་རེད། ང་ནི་ལོ་ལྟར་རེ་བཞིན་བུ་ལོན་འདེད་ག་འགྲོ་གི་ཡོད། ཁྱེད་རང་ཧ་ལི་ལ་ཡིད་ཆེས་དེ་འདྲ་གནང་གི་ཡོད་པས་ལགས། ཧ་ལི་རྦད་དེ་བློས་འགེལ་ཆོག་པའི་མི་དེ་འདྲ་ཨེ་ཡིན་ན། མི་དེ་ཡ་རྦད་དེ་བློས་འགེལ་ཆོག་ཡོད། ཀྲབ་ལ་ཁྱོན་ནས་རྩིས་མ་རེད། ད་ང་གཉིས་དེ་གཡུག་བཞག་ན། སྒོ་རྩ་ཡིན་ད། ལགས་སོ་ཕེབས་དང་། ཡོང་ང་། ད་ག་རང་ཡོང་ང་། ལྐུགས་པ། རང་ག་རེ་བྱེད་ཀྱི་ཡོད། ཆུ་ཕན་ཙམ་ཅིག་གཉིད་ཉལ་བསྡད་ཡོད་པས། ཧེ། གཉིད་ཁུག་ནའི་འདྲ་མ་ཁུག་ནའི་འདྲ་རང་ལ་ཇུས་གཏོགས་ག་འགྲིག་འདུག་རང་རྟག་པར་གདོང་ལུས་བྱས་ང་ཡ་ཁྱོན་ནས་བྱེད་ཀྱི་མེད་པ། ད་དུང་ང་རྒྱབ་བཤད་ཡོད་པས་མ་ཚད། ཧེ། གཉིད་ལམ་ནང་ལས་ང་ཡ་ཁྱོན་ནས་བྱེད་ཀྱི་མི་འདུག་ག་རེ། ག་རེ་ཟེར་གྱི་ཡོད། རང་སྐད་ཆ་དེ་ཚོ་ང་མགོ་ཚོས་མ་སོང་། ད་ལྟ་རང་ང་སྡུག་གཏོང་ཞིག་རྗེས་མ་རང་ཏན་ཏན་འགྱོད་པ་སྐྱེ་གི་རེད། ཧྥོ་ལི་མོ། རང་མདང་དགོང་ག་དུས་ལོག་ཡོང་པ། ཡང་ཕྱི་ལ་ཉལ་མ་རེད་ད། དཀོན་མཆོག་མཁྱེན། རང་མདང་དགོང་ས་མ་རུབ་གོང་ནས་ཕག་པ་ནང་བཞིན་གཉིད་ཁུག་བསྡད་སོང་། བུ་སྔ་ས་ནས་ལོག་སླེབས་སོང་། ག་རེ། ང་ཡང་ཕག་པ་ཟེར་གྱི་ཡོད་པས། སྐྱེ་དམན་གཅིག་གིས་སྐད་ཆ་བཤད་སྟངས་དེ་འདྲས་རེད་པས། སྐད་ཆ་བཤད་དུས་བསམ་བློ་ཡག་པོ་བཏང་དགོས་རེད། རེད། ཁྱེད་རང་ནང་བཞིན་བྱས། རྒྱུ་ཅ་ལག་བསག་ཡ་ཐོག་ལ་ཡང་བསམ་བློ་མང་ཙམ་བཏང་དགོས་རེད། ལྟོས་དང་ད་སྤུ་གུ་འདི་ག་རེ་ཟེར་འདུག་རང་བཟོ་འདྲ་འདི་འདྲས་ངས་ཁྱོན་མཐོང་མ་མྱོང་། སྐུ་ཞབས་བིག་ལ་མོ་རྒྱུ་ཅ་ལག་ལེན་ཐོགས་པོ་ཡོད་མ་རེད། བྱས་ཙང་ང་རང་ཚོས་འདི་ཚུར་རག་ཐབས་བྱེད་དགོས་རེད། ངས་ལ་ཡ་འཆར་གཞི་ཡག་པོ་ཞིག་བཟོས། ཅི་འཕྲོས་མི་འཕྲོས་ར་བཤད། མཉམ་དུ་སྤྲོ་འཆམ་འགྲོ་ག་བྱས། ཨོ་ཧྲ། རང་ལ་དགའ་པོ་ཡོད་མདོག་བྱེད་དགོས་རེད། ལྐུགས་པ་རང་རེད། ངས་བཤད་པ་དེ་ཚོ་རང་གིས་ཤེས་སོང་ངས་ཨ། ཡག་ཤོས་བྱུང་ན་གོ་སྐབས་དེ་དང་པོ་ནས་གློད་རྒྱུ་ཡོད་མ་རེད། དེ་འདྲས་བྱུང་ན་ལས་འགན་ཕྱེད་ཀ་གྲུབ་ཚར་དང་ཁྱད་ཡོད་མ་རེད། གང་ལྟར་མིན་ད་ཨ་མ་ལགས་ང་གཉིས་གྲོང་གསེབ་འགྲོ་གི་མེད། ཧྥུ་ལེ་མོ་གཅིག་པོ་གིས་ང་མགོ་ན་རུ་བཅུག་འདུག་ཨ་ནི་ཁྱེད་རང་ཚང་མ་ལོག་འགྲོ་གི་རེད་སུས་ཟེར་འདུག་ཨ། དེའི་དོན་དག་ཐག་བཅད་ཚར་བ་ད་ག་ང་གྲོང་གསེབ་འགྲོ་མཁན་ཡིན། ཧྥུ་ལེ་མོ། རང་བོམ་བེ་ནས་སླེབས་ད་ག་ཤར་རྒྱག་ལོག་ཤོག་ཨ། ངས་ཕ་གིར་སྒུག་བསྡད་ཨོ། དེ་དུས་འཆར་གཞི་དེ་ཏག་ཏག་བཟོས་ཚར་རེད། སྐུ་ངོ་དམག་དཔོན་ལགས། ཁྱེད་རང་ང་ཚོ་རྦད་དེ་བསྙེལ་བ་རེད་བསམ་བྱུང་། ཨ་ཙི། དེ་འདྲས་ག་འདྲས། ང་དེ་སླེབས་མི་འདུག་གས། མི་གཅིག་གིས་སོ་སོའི་ཕ་ཡུལ་བརྗེད་ན་ག་འདྲས། རེད་པ། འདི་ག་འདྲས་ཡིན་ན། གལ་སྲིད་ཨེམ་ཆི་ལགས་ཀྱིས་པཱ་ལགས་ལ་ངལ་གསོ་སྐྱོན་ཟེར་ཨུ་ཚུགས་མ་བསྐྱོན་ན། ཁོང་ཕེབས་ཀྱི་མ་རེད། ཨོ་ཙི། ད་རེས་ངས་རང་གྲོང་གསེབ་ཁྲིད་ཡོང་ཡ་དེ་ང་ཀྲུང་ག་ཁྲིད་མ་ཡོང་ད། ཤེས་སོང་ངས། སྲས་མོ་སྐུ་ཞབས་གསུངས་པ་ད་ག་རེད། སྐུ་ཞབས་དམག་དཔོན་ལགས། ང་ཚོས་ལོ་ལྟར་རེ་བཞིན་ཁྱེད་རང་ཕེབས་ཡག་རེ་བ་རྒྱབ་རྒྱབ་ཕེབས་ཡག་ནི་ཁྱོན་ནས་མི་འདུག་འདི་རང་གིས་ཤེས་ཀྱི་མ་རེད། གལ་སྲིད་རང་གཞུང་དོན་བྱེད་མཁན་ཞིག་ཡིན་ན་ང་དང་གཅིག་པ་ཆགས་ཀྱི་རེད། འདི་སྔོན་ལ་ང་ཡ་དུས་ཚོད་ཁྱོན་ནས་མ་བྱུང་། ཁྱེད་རང་དངོས་གནས་ཐུགས་ཁྲལ་དཔེ་རེད། ཟླ་ཉིན་ལོ་ཉེས་བྱུང་སོང་། ད་ལོ་ཐན་པ་དེ་གྲོང་ཚོའི་མི་ཚང་མས་ཁྱེད་རང་ཕེབས་སྒུག་ཞུས་བྱས་བསྡད་ཡོད། སྐུ་ངོ་སོ་བོ་ལགས་ཡང་ཕེབས་ཡོད་རེད་ཟེར་གྱི་འདུག་རེད། ཁོ་རང་གཟིམ་ཁང་ལ་ཐེབས་སོང་། རང་གི་བུ་ག་པར་ཡོད། ལྟོས་ཅིག་ཟ་བས། ཨ་ཁུ་ཁ་སི། ད་ལྟ་ག་པར་ཕྱིན་སོང་། བུ་སང་གནངས་ཕྱིར་ལོག་ཡོང་གི་ཡིན། བཀའ་མོལ་ཡོད་ན་སང་ཉིན་གསུང་ཆོག་རེད། པཱ་ལགས་ཁྱེད་རང་ད་ལྟ་གསོལ་སྨན་མཆོད་རྒྱུ་རེད་ད། ཐད། ཐོག་ཁར་ཐད། ང་དམག་དཔོན་རེད་དེ། ནང་ལ་ཡ་བུ་མོས་གང་བཤད་རེད་ད། ང་མ་ཉལ་རང་ཉལ་རེད། རང་སུ་ཡིན་པ། ང་སུ་ཡིན་པ་ལོ། ཁྱེད་རང་གི་སྙན་འཇེབས་ལྡན་པའི་གླུ་གཞས་ཀྱིས་ང་རང་དབང་མེད་པར་འདིར་ཡོང་དགོས་ཁེལ། འདི་འདྲའི་མ་རབས་ཚ་ལ། མི་གཅིག་ལ་བསྟོད་ར་བཏང་པ་འདི་མ་རབས་རེད་ཟེར་དགོས་རེད་པས། བུ་མོས་གཞས་བཏང་ས་ཁ་ཁ་ཉལ་དེ་ཉལ་ཡོད་རེད་པས། དཔེ་སྲིད་དོ་མེད། ངས་རྐང་བཙུགས་ནས་ཁྱེད་རང་རྩར་ཡོང་པ་དེ་འདྲས་མིན་ད། ཨ་ནི་རང་ཉན་དགོས་ཡ་ག་རེ་ཡོད་རེད། སྲས་མོ་སྐུ་ཞབས། གཞས་ཟེར་ཡ་དེ་མིས་ཉན་ཡག་ཆེད་དུ་བཏང་པ་མིན་ན། ཨ་ནི་གཞས་བཏང་ནས་ག་རེ་བྱེད་དགོས་རེད། རང་ག་རེ་ཟེར་གྱི་ཡོད། འདི་རི་མོ་བྲིས་ནས་མི་ལ་མ་བསྟན་པ་དང་ཆ་རེད། གལ་སྲིད་ང་དེ་མེད་པ་ཡིན་ན། གླུ་གཞས་འགྱུར་ཁུག་སྙན་པོ་འདི་འདྲས་ལ་རྣ་བའི་ལོངས་སྤྱོད་བྱེད་མཁན་སུ་ཡོང་གི་རེད། རང་ལ་དངོས་གནས་རིག་གནས་ཁྱོན་ནས་མི་འདུག་བཟོ་ལྟ་ལ་བལྟས་བལྟས་ན་ཡིན་མདོག་ཁ་པོ་ཡོད་ནའི་བྱེད་སྟངས་བལྟས་ན། ཨ་ལས་ཤོད་ད། ཁྱེད་རང་གིས་ངའི་བྱེད་སྟངས་ལ་གསུང་གི་ཡོད་པས། འདི་ག་འདྲས་བཤད་དགོས་རེད། སྔས་མ་ག་འདྲས་ཡིན་ནའི་ད་ལྟ་ད་ག་རང་ཡིན། སྔས་མ་དང་བྱས་ན་ཁྱེད་རང་ལས་འགྱུར་ལྡོག་བྱུང་མི་འདུག་ག་ཁྱེད་རང་། ཝེ་ཁ་སི། ཁྱེད་རང་གིས་བརྗེད་འདུག་གས། ང་རང་ཚོ་ཆུང་དུས་རྩེད་མོ་ད་ག་རང་རྩེ་གནང་གི་ཡོད། ང་ཚོ་ཆུང་དུས་རྩེད་མོ་རྩེ་དུས་ཁྱེད་རང་གིས་དྲན་གསོ་གནང་གི་འདུག་གས། དེ་དུས་ངས་རྟག་པར་ཁྱེད་རང་ལ་རླུང་ལངས་ཀྱི་ཡོད། ད་སྐུ་རླུང་བཞེངས་ཀྱི་འདུག་གས། ག་ནས། སྔས་མ་གི་གནས་ཚུལ་དེ་ཚོ་དྲན་གསོས་དུས་དགའ་ཚོར་ཞེ་དྲག་སྐྱེ་གི། ཨུ་ཧྲ། ཁྱེད་རང་གིས་གཞས་དཔེ་རང་སྙན་པོ་བཏང་གནང་གི། ད་ང་རྩམ་པ་ཤོད་མ་གནང་ད། ཁྱེད་རང་གིས་མཁྱེན་ཨ་ཡིན་ན། དེ་ཤ་ལོ་གཅིག་གཉིས་ནང་ལ་སུའུ་མན་ཟེར་མཁན་གཅིག་གིས་བྲིས་པའི་སྙན་ངག་དེབ་མང་པོའི་ནང་ལ་འཁོད་ཤག་ང་ཁོང་གིས་བྲིས་པའི་སྙན་ཚིག་དེ་ཚོའི་གཞས་བཏང་ཡག་ལ་དགའ་པོ་ཞེ་དྲག་ཡིན། ད་ཅི་སྟེ་ཁྱེད་རང་གཉིས་མཉམ་ལས་གནང་གི་ཡོད་པ་རེད། རེད་དེ། ང་ད་ལྟ་ཁོང་མཇལ་མྱོང་མེད། གལ་སྲིད་ཁོང་མཇལ་རྒྱུ་བྱུང་ན། ཐད་དོ། ང་ཁྱེད་རང་གི་པཱ་ལགས་མཇལ་འདོད་ཞེ་དྲག་འདུག་ལགས་སོ་ཐད་དོ། ཡ་ངར་ད། ཨོ་ཙི། ཡག་ག་འདྲས་རྒྱབ་སོང་དེ། ཡ། ཨོ་ཡ། ད་ང་ཡིན་ད་སི་ཡ། ཨོ་ཡ། ཡ། ཁྱེད་རང་བཏང་ན་ཤི། འོ་དེ། ད་ག་བཏང་གི་ད། ཡ། འདི་བཏང་བཞག་ཡོད་ད། ད་ག་རེད། ད་ག་ཡིན་ད། ཡ། ཨོ་ཙི། དེ་ལས་ཡག་ག་རེ་དགོས་རེད། སྐུ་ཞབས་སུ་བ། ག་འདྲས་འདུག་ང་ཐུབ་སོང་ཨ། ཧ་ལས་ཡག་པོ་བརྒྱབ་སོང་ཨ། ཡག་པོ་བརྒྱབ། སྐུ་ཞབས་ད་ལྟ་ང་ཤོར་བ་རེད་དེ། ངས་ལམ་སང་ཚང་མ་ཚུར་ཐུབ་པ་བྱེད་ཀྱི་རེད། རེད་རེད་རེད། དེ་དུས་ང་ཚོ་གཟིགས་ཆོག་གི་རེད། བུ་མོ། རྒྱུན་རིང་འདི་འདྲའི་ག་པར་ཕྱིན་པ། རྒྱབ་ཀྱི་དེ་སུ་རེད། པཱ་ལགས་ནི་ངོ་མཁྱེན་གྱི་མི་འདུག་གས། ཁོང་ཝེ་ཁ་སི་རེད། སྐུ་ཁམས་བཟང་། སྐུ་ཁམས་བཟང་། རང་གི་བུ་ཆེན་པོ་ཞེ་དྲག་ཆགས་འདུག་བ། ལས་ཀ་ག་པར་ཡོད་རེད། གསོ་རིག་སློབ་གྲྭ་ཆེན་མོར་འགྲོ་གི་ཡོད་རེད། ཨེམ་ཆི་ལགས་པར་བཏང་བ་དེ་ནོར་མི་འདུག་ངས་བཏང་ཐུབ་ཡག་ག་པར་ཡོད་རེད། ཁོ་རས་རང་དངུལ་རག་ཐབས་བྱས་པ་རེད། ད་ལོ་སློབ་གྲྭ་ཐོན་ཉེ་རེད། ངས་བསམ་པར་ང་ཚོའི་གྲོང་ཚོ་དེ་ཨེམ་ཆི་བྱེད་རུ་བཅུག་དགོས་བསམ་བྱུང་། ཨ་ལས། བྱས་ན་ང་ཚོའི་གྲོང་ཚོ་ནང་ཨེམ་ཆི་ཅིག་ཡོང་གི་ཡོད་རེད་པ། ལྷག་པར་དུ་གསོ་རིག་སློབ་གྲྭ་ཆེན་མོ་ཐོན་པའི་ཨེམ་ཆི་ཅིག་རེད། ཝེ་ཁ་སི། རང་གིས་བྱས་ན། ང་གྲོང་ཚོར་ཡོང་ཡག་གྲ་སྒྲིག་སྔ་ས་ནས་ཡོད། ཡག་པོ་རེད། ཨུ་ཧྲ། ད་རང་ལས་ཡག་པོ་བྱུང་བ་རེད། ཕུ་ལི་མོ་མེད་ཤུལ་རིང་ག་ཁྱེད་རང་གཉིས་མཉམ་པོ་ཕྱིན་ཆོག་རེད། ཝེ་ཁ་སི། རང་དེ་རྒྱུས་ཡོད་རེད། བྱས་ཙང་ངའི་བུ་མོ་ཡ། རང་གིས་རོགས་བྱེད་རོགས་བྱེད་ཡོང་འདུག་གས། ལགས། སྐུ་ཞབས། ཁྱེད་རང་ཐུགས་ཁྲལ་གནང་མ་རེད། ཧྥུ་ལི་མོ་ཉི་མ་གཅིག་གཉིས་ཕྱིན་ནས་ལམ་སང་ལོག་ཡོང་གི་རེད། ཨོ་ཙི། དེ་འདྲས་ག་འདྲས། སྤུ་གུ་ཕྱིར་ལོག་བཏང་དགོས་རེད་པ། ང་རང་ཚོ་ཡིན་ན་ཤོ་ར་རྒྱབ་འདུག་སེ་བསྡད་ཆོག་གི་རེད། སྤུ་གུ་ཟེར་མཁན་ཕྱི་ལ་ཕྱིན་ན་ཏོག་ཙམ་སྐྱིད་པོ་རེད་པ། མ་རེད། ཝེ་ཁ་སི། རང་གིས་རོགས་ཡག་པོ་བྱེད་ཤོག་ཁྱེད་རང་བསོད་བདེ་རེད། ག་རེ་ཡིན་ན། ས་ཆ་སྐྱིད་པོ་དེ་འདྲས་སྐྱེས་པ་རེད་པ། ལུང་པ་སྐྱིད་པོ་དེ་འདྲས་ལ་འཚར་ལོངས་བྱུང་ནི། ངའི་བསམ་པར་ཁྱེད་རང་སྙན་ངག་མཁས་ཅན་ཅིག་ཡིན་དགོས་ཡག་རེད་འདུག་ཨ་ཙི། ཁྱེད་རང་ནི། མི་ཚང་མ་སྙན་ངག་མཁས་ཅན་བྱེད་ཐུབ་རེད་བསམ་གྱི་འདུག་གས། ཁྱེད་རང་གིས་སུའུ་མཱ་ཡིས་བྲིས་པའི་སྙན་ངག་གཟིགས་མྱོང་གསུང་གི་འདུག་ལྟ་མྱོང་། སུའུ་མཱ་ཡིས་བྲིས་པའི་སྙན་ངག་ནང་ནས་ག་དེ་སྙན་ཤོས་ཡིན་པ། གཅིག་ལས་གཅིག་སྙན་པ། ཁྱེད་རང་ལ་ཞུ་རྒྱུ། ང་ནི་ཁོང་གིས་བྲིས་པའི་སྙན་ངག་ལ་སེམས་ཆགས་པའི་བཟོ་འདུག་དེ་འདྲས་རང་ཨ་ཡིན་ན་ཨུ་ཧྲ། ཁོང་རླབས་ཆེན་གྱི་སྙན་ངག་མཁས་ཅན་དེ་འདྲས་མ་རེད། ཉིན་ལྟར་རེ་བཞིན་གསོ་རིག་གི་དེབ་ཁོ་རང་དབུ་ཡོད་བཞུགས་མཁན་གྱིས་སྙན་ངག་ལ་དོ་སྣང་ག་པར་ཡོང་གི་རེད། དེ་ཡིན་གྱི་རེད། འདུག་ལྟ་དུས་ཁྱེད་རང་གིས་སུའུ་མཱ་ལ་བརྩེ་དུང་ཞེ་དྲག་སླེབས་འདུག་ག་ཁྱེད་རང་སྤྱན་གཟིགས་སྐྱེ་གི་ཡོད་པས། དེ་འདྲས་ཡིན་ན་ཁྱེད་རང་གིས་ཅིག་བྲིས་གནང་དང་། དེ་རང་ད་ཁག་པོ་ཨ་ཡོད་ན་བསམ་གི། ངས་སང་ཉིན་རང་ཁྱེད་རང་ཅིག་བྲིས་ཆོག་ད་འོ་ན་ཡིན་ད། ལ་ཡོང་ང་། ཨུ་ཧྲ། རང་ད་དུང་བསྡད་ཡོད་པས། པཱ་ལགས། ངའི་རོགས་པ་ད་ལྟ་ཕེབས་ཀྱི་རེད། ངས་བྱས་ན་ཁོང་ཕེབས་མ་རེད། ག་རེ་ཡིན་ན། སུའུ་མཱ་ནང་བཞིན་བྱས་སྙན་ངག་བྲིས་ཤེས་ཀྱི་ཡོད་ཚེ་ཁག་པོ་བྱེད་སོང་། ད་དུང་ད་རེས་ཁྱེད་ལས་ཡོད་གསུང་གི།